བདེ་ལེགས། གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2138 བོད་ཟླ་11པའི་ཚེས་པ་16 སྤྱི་ལོ་2012 ཟླ་བ་དང་པོའི་ཚེས་10 གཟའ་མིག་དམར་རེད། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། ད་རིང་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་ཚེ་དབང་དང་། དེ་རྗེས་དད་ལྡན་ཆོས་ཞུ་བ་སེར་སྐྱ་མི་མང་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་བརྟན་བཞུགས་རྒྱས་པ་བསྟར་འབུལ་ཞུས་གནང་འདུག། བརྟན་བཞུགས་གྲུབ་མཚམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཆོས་ལུགས་ཀྱི་ས་མཚམས་ལས་འདས་པའི་འཛམ་གླིང་སྤྱི་ལ་སྨན་པའི་བཟང་སྤྱོད་ཞེས་པའི་དཔེ་དེབ་དབུ་འབྱེད་མཛད་ཡོད་པ་རེད། མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་དོན། འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་ད་70ཙམ་ཞིག་ཡོད་རེད། དེ་གི་འདི་ཚང་མ་ལོག་གི་ཆོས་པ་ཆགས་ཐུབ་ཀྱི་མ་རེད། ཆོས་པ་ཆགས་པ་བྱུང་ན་ཆོས་ག་རེ་བྱེད་དགོས་རེད། དཔེ་རྙོག་དྲ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ད་ཆོས་དང་མ་འབྲེལ་བའི་ཐོག་ནས་ཡ་རབས་ཀྱི་སྤྱོད་པ་སློབ་སྟོན་བྱེད་ཡ་ཅིག་གལ་ཆེན་པོ་ཞིག་མཐོང་གི། ང་རང་ནང་པ་རེད། སངས་རྒྱས་པའི་ཆོས་ཀྱི་ནང་ནས་བྱམས་པ་དང་བརྩེ་བ་ཟེར་ཡ་དེ་རིགས་ཐབས་དང་ཤེས་རབ་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་བྱེད་ཀྱི་ཡོད། རེད། དེ་ཡིན་ནའི་མི་གཞན་དག་ཚོ་ཡང་ངས་ཉམས་ལེན་བྱས་པ་ནང་བཞིན་བྱེད་དགོས་རེད་ཟེར་ལབ་ཤེས་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཕྱོགས་ཐོག་ནས་ཕྱིན་པ་ཡིན་ན་དུང་ཕྱུར་70ཀུན་ལ་ཁྱབ་པ་ཅིག་ཡོང་གི་མ་རེད། ཆོས་དང་མ་འབྲེལ་བའི་ཐོག་ནས་ཨེ་ནི་བརྩེ་བ་ཟེར་ཡ་དེ་གལ་ཆེན་པོ་ཡིན་པའི་ངོ་སྤྲོད་བྱུང་པ་ཡིན་ན་དེ་འཛམ་བུ་གླིང་གི་མི་དུང་ཕྱུར་70ལ་ཁྱབ་ཀྱི་ཡོད་རེད། ཆོས་ཀྱི་ར་བ་རབ་ཅིག་གིས་མེད་པ་བྱས་བྱས་ཆོས་ཀྱི་ར་བ་ལས་འདས་པ་བྱས་པ་ཡིན་ན་ཀུན་ལ་ཁྱབ་ཐུབ་ཀྱི་འདུག་བ། ཆོས་ཀྱི་འགལ་འདུ་ཡང་མ་རེད་བ། ཆོས་ཀྱི་ཞབས་འདེགས་སྒྲུབ་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ངའི་དེབ་དེ་འདྲ་ཞིག་རེད། ཨེ་ནི། ད་འཛམ་བུ་གླིང་ག་བ་ཅིག་མི་སུ་ཐུག་པ་ཡིན་ནའི་ད་ངས་འདི་ག་ད་དམིགས་བསལ་ཆོས་དང་མ་འབྲེལ་བའི་དབྱིན་ཇིའི་སྐད་ལ་ཡ་secular ethics ཟེར་ཡ་དེ་ངས་རྟག་པར་བཤད་བསྡད་ཀྱི་ཡོད་རེད། དེ་རེད། དེ་འདྲ་ཞིག་འདུག། ཡང་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་རིས་མེད་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་རྗེས་འཇུག་དམ་གཙང་ཡོངས་ནས་རིན་ཆེན་དྭངས་སྙིགས་ལས་གྲུབ་པའི་དམིགས་བསལ་རྟེན་འབྲེལ་མཚོན་རྟགས་ཁྱད་པར་ཅན་གྱི་གཟེངས་རྟགས་ཤིག་ཀྱང་འབུལ་བཞེས་མཛད་འདུག། བཀའ་དྲིན་ཟླ་མེད་རྒྱལ་དབང་སྐུ་ཕྲེང་གོང་མ་ཡོངས་ལས་ལྷག་པའི་རླབས་ཆེན་མཛད་བཟང་གིས་ཕྱོགས་ཀྱི་མཐའ་གྲུ་ཀུན་ཏུ་ཞབས་ཀྱིས་བཅགས་ཤིང་། འགྲོ་བ་རང་རང་གི་མོས་ཁམས་དང་འཚམས་པའི་བླང་དོར་གྱི་གསུང་གི་བདུད་རྩིས་ཚིམ་པར་མཛད་དེ། གདུལ་བྱའི་རེ་བ་སྐོང་བ་ལ་ཡིད་བཞིན་གྱི་ནོར་བུ་དང་དཔག་བསམ་གྱི་ཤིང་ལས་ལྷག་པར་མཛད། ལྷག་པར་ཉེ་ལམ་རྒྱལ་དབང་ལྔ་པ་ཆེན་པོ་ནས་བཟུང་ལུགས་གཉིས་ཀྱི་མཛད་འགན་མང་པོས་བཀུར་བའི་ལམ་སྲོལ་ཡུན་རིང་ནས་རང་ཆས་སུ་ཡོད་པ་དེ་དག་མང་མོས་འོས་ཐོན་གྱི་ལུགས་ཀྱི་འགོ་ཁྲིད་རྣམས་ལ་རྩིས་སྤྲོད་མཛད་དེ། ལོ་རྒྱུས་ནང་བྱུང་མ་མྱོང་བའི་བསྒྱུར་བཅོས་བློ་ཡུལ་ཤོང་དཀའ་བ་མཛད། དེང་འདིར་མགོན་པོ་ཐུགས་རྗེའི་གཏེར་ཆེན་གང་ཉིད་ཡོངས་རྫོགས་བསྟན་པའི་བདག་པོར་བསྐྱར་ནན་གྱིས་མངའ་གསོལ་ཞུ་བ་དང་། ཁ་བ་རི་པའི་བོད་འབངས་རྣམས་ཀྱིས་མཚོན། མཁའ་ཁྱབ་སྐྱེ་འགྲོའི་མགོན་དཔུང་དམ་པར་སྐུ་ཚེ་དགུང་ལོ་113ལྷག་འཚོ་གཞེས་ཀྱི་ཞལ་བཞེས་སྐལ་བཟང་ཐོབ་པ་དང་། དཔལ་དུས་ཀྱི་འཁོར་ལོའི་ བཀའ་དབང་ཐེངས་32པར་སྨིན་སྩོལ་སོགས། བཀའ་དྲིན་མཐའ་ཡས་པས་བསྐྱངས་པའི་རྗེས་དྲན་མཚོན་བྱེད་ཀྱི་རིན་ཆེན་དྭངས་སྙིགས་ལས་གྲུབ་པའི་དམིགས་བསལ་རྟེན་འབྲེལ་མཚོན་རྟགས་ཁྱད་པར་ཅན་གྱི་འབུལ་དངོས་འདི་བཞིན། བོད་རབ་བྱུང་17པའི་ལྕགས་ཡོས་ཟླ་བ་11པའི་ཚེས་16། ཕྱི་ལོ་2012 ཟླ་བ་དང་པོའི་ཚེས་10ཉིན་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་32པ་སྩོལ་བའི་སྐལ་བཟང་གི་དུས་ཚིགས་ཁྱད་པར་ཅན་དང་བསྟུན། རིས་མེད་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་དམ་གཙང་ཡོངས་ནས་དད་དམ་མོས་གུས་རྩེ་གཅིག་ཏུ་བཟླུམས་ཏེ་འབུལ་བ་ལགས་ན། བདག་སོགས་རྣམས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་མགོན་པོ་གང་གིས་འབྲལ་མེད་དགྱེས་བཞིན་དུ་རྗེས་སུ་འཛིན་པའི་གསོལ་བ་ཕུར་ཚུགས་སུ་འདེབས་པ་ལགས། With the title, The Supreme Master of Complete Teaching of Lord Buddha, with Indian tricolor flying on the right side of His Holiness the Dalai Lama and Tibetan flag flying on སྐབས་དེར་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་ཀྱང་ལྷན་ཞུགས་གནང་ཡོད་པ་རེད། ཁ་སྔོན་ཚེས་6་ཉིན་བོད་མདོ་སྨད་རྔ་བའི་ཁུལ་དུ་དགེ་འདུན་པ་གཅིག་དང་མི་སྐྱ་གཅིག་གཉིས་མཉམ་དུ་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་མཁན་གཉིས་པོའི་མཚན་དང་ས་གནས་བཅས་ཀྱི་གནས་ཚུལ་ཤེས་རྟོགས་བྱུང་འདུག། འདི་གར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་དང་བློ་བཟང་ཡེ་ཤེས་གཉིས་ཀྱིས་གནས་ཚུལ་གསུངས་དོན་ལ། གཅིག་གི་མཚན་ལ་ཚུལ་ཁྲིམས་དང་གཞན་པ་དེའི་མཚན་ལ་བསྟན་ཉི་ཞུ་གི་འདུག། ཁོང་གཉིས་ཀ་རྔ་བ་རྫོང་ཐ་བ་གོང་མ་ནས་ཡིན་པ་དང་། གཉིས་ཀ་དགུང་ལོ་20་ཡས་མས་ཤིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ཁོང་རྣམ་གཉིས་ནས་ཟླ་བ་འདིའི་ཚེས་6་གི་ཉིན་རྔ་བ་རྫོང་གི་བཞི་མདོའི་མགྲོན་ཁང་ཞིག་གི་ར་སྐོར་ནས་རང་ལུས་མེར་བསྲེགས་ཏེ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་སྐད་འབོད་བྱེད་བཞིན་པ་ར་སྐོར་གྱི་ཕྱི་ལོགས་ལ་ཐོན་པ་དང་། ལམ་སང་ཉེ་འཁོར་གྱི་ཉེན་རྟོག་པ་དང་དམག་མི་འབྱོར་ནས་མེ་བསད་པ་དང་བཙན་དབང་གིས་ཁྲིད་ཕྱིན་འདུག་ཀྱང་། བསྟན་ཉི་ལགས་དེ་ཉིན་རང་འདས་གྲོངས་སུ་གྱུར་འདུག་པ་དང་། ཚུལ་ཁྲིམས་ལགས་ཚེས་7་ཉིན་གྱི་མཚན་མོར་འདས་གྲོངས་སུ་གྱུར་འདུག། དོན་རྐྱེན་དེ་བྱུང་བའི་ཕྱི་ཉིན་ནས་རྔ་བ་རྫོང་གི་བོད་མིའི་ཚོང་ཁང་དང་ཟ་ཁང་ཚང་མ་སྒོ་བརྒྱབ་ནས་གདུང་སེམས་མཉམ་སྐྱེད་གནང་འདུག་ཀྱང་། ཁོང་རྣམ་གཉིས་ཀྱི་ནང་མིར་སེམས་གསོ་བྱེད་པར་འགྲོ་རྒྱུར་བཀག་འགོག་བྱེད་བཞིན་ཡོད་པའི་འགྲེལ་བརྗོད་གནང་གི་འདུག། གང་ལྟར་རྔ་བའི་རྫོང་ཁུལ་ལ་དམ་དྲག་ཤུགས་ཆེ་རུ་བཏང་ཡོད་པའི་གནས་ཚུལ་འདུག། ཡིད་སྐྱོའི་གནས་ཚུལ་གཞན་ཞིག་ལ། དེ་སྔོན་ཟླ་བ་10་པའི་ཚེས་15་ཉིན་རྔ་བའི་ཁྲོམ་གཞུང་དུ་རང་ལུས་མེར་སྲེག་བཏང་སྟེ་བོད་ལ་རང་དབང་དགོས་པ་དང་། ༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པའི་སྐད་འབོད་གནང་མཁན་ནོར་བུ་དགྲ་འདུལ་ལགས་ཟླ་བ་འདིའི་ཚེས་5་ཉིན་འབར་ཁམས་སྨན་ཁང་ནང་འདས་གྲོངས་སུ་གྱུར་འདུག། རྒྱ་ནག་གཞུང་གིས་ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་མ་བྱས་པར་ཁོ་རང་ཚོས་མེར་སྲེག་བཏང་ནས་རུས་ཐལ་ཞིག་ནང་མིར་སྤྲད་འདུག་ཀྱང་། རྔ་བའི་དུར་སར་ཕེབས་མི་ཆོག་པ་བཤད་འདུག། དམ་པ་ཁོང་གིས་སྔ་ལོའི་ཟླ་བ་10་པའི་ཚེས་15་ཉིན་རྔ་བའི་ཁྲོམ་གཞུང་དུ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་མཁན་རྒྱ་ནག་གཞུང་གི་ཉེན་རྟོག་པས་བཙན་དབང་གིས་ཁྲིད་ཕྱིན་པའི་རྗེས་ནས་ད་བར་གནས་སྟངས་གསལ་པོ་གཅིག་ཀྱང་ཤེས་རྟོགས་བྱུང་མེད་པ་རེད། ཁོང་ཆུང་ཆུང་སྐབས་རྔ་བ་ཀིརྟི་དགོན་པའི་གྲྭ་པ་གནང་མྱོང་ཡོད་པ་དང་། ཕྱི་ལོ་2010་ལོར་སྐྱ་སར་བབས་པ་ཞིག་རེད་འདུག། དེ་བཞིན་དུ་ཚེས་8་ཉིན་རེས་གཟའ་ཉི་མའི་སྔ་དྲོའི་ཆུ་ཚོད་5་པ་ཡས་མས་ཤིག་ལ་དགེ་འདུན་པ་བསོད་ནམས་དབང་རྒྱལ་ཞེས་པས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་འདུག། བསོད་ནམས་དབང་རྒྱལ་ལགས་ནི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དར་ལག་རྫོང་གི་དགོན་པ་ཞིག་གི་སྤྲུལ་སྐུ་ཡིན་པ་དང་། དགུང་ལོ་40་ནང་རེད་འདུག། བསོད་ནམས་དབང་རྒྱལ་ལགས་ཀྱིས་བོད་ནང་ཆོས་དད་རང་དབང་མེད་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་དུ་རང་ལུས་མེར་སྲེག་བཏང་གནང་ཡོད་པ་བརྗོད་ཀྱི་འདུག། དེ་ཉིན་དགོང་མོ་ཁུལ་དེའི་བོད་མི་2000་ལྷག་ཙམ་ཞིག་འདུ་འཛོམས་ཀྱིས་མར་མེའི་ཁྲོམ་སྐོར་ཐོག་ས་གནས་སྤྱི་བདེ་ལས་ཁུངས་སུ་ཕྱིན་ནས་སྤྲུལ་སྐུ་བསོད་ནམས་དབང་རྒྱལ་ལགས་ཀྱི་སྐུ་ཕུང་ཚུར་རྩིས་སྤྲོད་དགོས་པའི་རེ་འདུན་ཞུས་འདུག། དབུས་བོད་མིའི་སྒྲིག་འཛུགས་ནས་སེམས་འཚབ་དང་བཅས་དོན་རྐྱེན་དེའི་སྐོར་གྱི་གསར་འགོད་གསལ་བསྒྲགས་ཤིག་ཀྱང་གནང་ཡོད་པ་རེད། དོན་རྐྱེན་དེ་ནི་འདས་པའི་ཟླ་བ་12་ནང་བོད་ནང་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་མཁན་15་པ་དེ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་དོན་རྐྱེན་དེ་དག་ལ་སེམས་འཚབ་དང་བཅས་བོད་ནང་གི་བོད་མི་ཚོས་ངོ་རྒོལ་བྱེད་རྒྱུའི་བརྒྱུད་སྐུལ་ནམ་ཡང་བྱེད་ཀྱི་མེད་པ་དང་། བོད་མི་ཚོས་རང་ལུས་མེར་སྲེག་གཏོང་དགོས་ཐུག་པའི་འགན་འཁྲི་ཡོངས་རྫོགས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཁོ་ནར་ཡོད་པའི་གསར་འགོད་གསལ་བསྒྲགས་གནང་ཡོད་པ་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བོད་ཟླ་11་པ་འདི་ཁྱུང་ནག་དང་ཕུག་པའི་རིང་ལུགས་འཛིན་པའི་འབྱུང་རྩིས་ལུགས་ཀྱི་ལོ་འགོ་འཁྲུག་མེད་ཡིན། ས་བདག་རྣམས་ཀྱང་རང་རང་གནས་ནས་གནས་གཞན་དུ་སྐྱེད་བྱེད་པའམ་གནས་སྤོས་ཀྱི་ཡོད། ཟླ་འདིའི་ནང་དགུ་ཡང་འགྲིམ་གྱི་ཡོད་པས་གྲང་ངར་ཆེ་བ་ཡོད། མི་རྣམས་ཀྱི་ལོ་རྟགས་ཀྱང་ཟླ་བ་འདིའི་ཚེས་1་གནམ་ལག་ཡོས་ནས་འཕོས་ཀྱི་ཡོད། ལོ་རྟགས་འབྲུག་ལོ་བ་རྣམས་ཀྱི་སྐེག་ཀྱང་དེ་ནས་ཆགས་ཀྱི་ཡོད་པས། སྐེག་དང་བར་ཆད་ཟློག་ཐབས་ཀྱི་རྣམ་དཀར་དགེ་བའི་ལས་ལ་བརྩོན་པར་བྱ། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གལ་ཆེན་ལས་དོན་རེ་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་ཤར་གྱི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་ཤར་གྱི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ཤར་གྱི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་རྒྱུ་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་གནང་སྐྱེས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་འདིའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས། འདི་གཉིས་གང་རུང་ལ་བཞུགས་གྲལ་ཞལ་བལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ན་ཡང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབས་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་བོད་ཟླ་11་པའི་ཚེས་16་དང་སྤྱི་ཟླ་དང་པོའི་ཚེས་10་ཉིན་བོད་དུ་དགུ་གསུམ་པ་འགྲིམ་གྱི་ཡོད། དེ་མིན་བདུན་ཕྲག་འདིའི་བོད་ཟླ་11་པའི་ཚེས་17་དང་སྤྱི་ཟླ་དང་པོའི་ཚེས་11་ཉིན་བསྲེག་རྫས་འཁེལ་བའི་སྦྱིན་སྲེག་སོགས་མེ་ལས་ཀྱི་རིགས་དང་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་རིགས་ཁྲག་རྒྱག་རྒྱུ་སོགས་མ་གནང་ན་བཟང་བ་ཡོད། གལ་ཏེ་འདིའི་ཉིན་མེ་རྒྱག་རྒྱུ་སོགས་མ་བྱེད་ཀ་མེད་ཐུག་གི་ཡོད་ན། བསྲེག་རྫས་བཙུགས་པའི་གཏོར་བཅོས་འདི་གནང་དགོས་པ་ཡིན། མར་དཀར་པོའི་གསུར་བཏང་ཞིང་། རེས་གཟའ་ལྷག་པའི་ཁམས་ཆུ་དང་མཐུན་པའི་དར་སྔོན་པོ་འཕྱར་བས་ཐུབ་པར་བཤད། གཞན་ཡང་བོད་ཟླ་དང་པོའི་ཚེས་18་དང་སྤྱི་ཟླ་དང་པོའི་ཚེས་12་ཉིན་རྒྱ་རྩིས་ཀྱི་ས་བདག་ཡིད་ངོ་ཞེས་འཁེལ་བའི་ལས་དང་བྱ་བ་ཀུན་ལ་ངན་པ་ཡིན་པས། འདིའི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་ཡག་དང་ཁྲི་འདོན་བྱེད་པ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་བཞེངས་པའང་ངན་པ་མ་ཟད། ལྷག་པར་དུ་འདིའི་ཉིན་དུར་གྱི་ནང་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པ་མ་ཟད། བཻ་ཌཱུརྱ་གྱུར་པའི་ཕུང་པོ་མེར་སྲེག་བྱེད་རྒྱུ་ངེས་པར་དུ་འཛེམ་པ་གནང་དགོས། འདིའི་ཉིན་ལས་དོན་དེ་དག་མ་བྱེད་ཀ་མེད་ཐུག་གི་ཡོད་ན། ཡན་གོང་རྡོ་ཐོག་ངེས་པར་དུ་བྱེད་དགོས་པ་ཡིན། ཡན་གོང་རྡོ་ཐོག་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་གཟུངས་རིས་འདི་ལོ་ཐོའི་གཤམ་ལ་ཡོད། འདི་བསྒྲུབས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཕྱི་ལ་མེ་ཏྲ་ལེ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བྱས་པའི། མཚན་ཉིད་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཅེས་ཞལ་ནས་འདི་ལྟར་གསུངས་ན་ཡན་གོང་གི་ཉེས་པ་ཟློག་ཐུབ་པར་བཤད། གཞན་ཡང་བོད་ཟླ་11པའི་ཚེས་21དང་སྤྱི་ཟླ་དང་པོའི་ཚེས་14ཉིན་བསྲེག་རྫས་ཁྱེར་བའི་སྦྱིན་སྲེག་སོགས་མེ་ལས་ཀྱི་རིགས་དང་། ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་ཁྲག་རྒྱག་རྒྱུ་སོགས་མ་གནང་ན་བཟང་བ་ཡོད། གལ་ཏེ་འདིའི་ཉིན་མེ་རྒྱག་རྒྱུ་སོགས་མ་བྱེད་ཀ་མེད་ཐུག་ན། བསྲེག་རྫས་བཟློག་པའི་གཏོར་རྗེས་འདི་གནང་དགོས། མཱ་ར་ག་བའི་སུ་རུ་བཏང་ཞིང་རེས་གཟའ་ཉི་མའི་ཁམས་མེ་དང་མཐུན་པའི་དར་དམར་པོ་འཕྱར་བས་ཐུབ་པར་བཤད། སྤྱིར་བཏང་ཚེས་ཆ་བཟང་པོ་ཡོད་ན་ཡང་མི་སོ་སོའི་ཤེས་ས་འཁེལ་བའི་སྐབས་ལས་དང་བྱ་བ་གང་ཡིན་ན་ཡང་འགོ་བརྩམས་པར་ངན་པ་འཛེམ་པ་གནང་དགོས། སོ་སོའི་བླ་གཟའ་དང་སྲོག་གཟའ་འཁེལ་བའི་ཚེས་ཆ་བཟང་པོ་ཡོད་ན་ལས་དོན་སོགས་འགོ་བརྩམས་པར་ཤིན་ཏུ་བཟང་བ་ཡོད་པས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་དུས་ཚོད་འདི་གའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།